ལག་པའི་ནང་མཐིལ་ལ་ལེན་ཡོད་རེད་ལ་དེ། དེ་རྐང་མཐིལ་དེ་ཅིག་གང་ཡོད་ལ། གང་དེ། ད་རེས་ཨེ་སྲིད་དེ་ཟེར་ན། ལ་ཞལ་ལང་དེ་ག་ཡོད་ན། ནང་ཨེ་ངན་གི་དྲིན་ཁ་ག་ཡེ་གང་དེ་ནང་ལ་གི་ཉི་ཟླ་ཀ་སང་ཛང་ཟེར། འབྲུག་ཕོ་དང་གི་སེ་རྩ་ཆེ་ཞིག་ཁོང་ཆོག་ས་ཟིག་གི་རྒྱུན་ཆད་མེད་པ་ཁོ། རྒན་ཁྲ་ཞིང་གི་སེ་གི་པ་ར་ཆེ་དེའི་ནང་ལ་གི་ལ་ཀྲུང་སང་ཛང་ཁོ། ཁྲ་མོ་མ་གི་སེ་རྩ་ཆེ་ཞིག་ཁོ་ཆེ་ཀ་འཇུག་གི་རྒྱུན་ཆད་མེད་པ་ཁོ། སྦ་རེ་ལུང་གི་སེ་གི་ཀ་ར་ཆེ་དེའི་ནང་ལ་གི་ཕ་གི་མ་ཛང་ཁོ། མ་སུ་ལུང་གི་སེ་རྩ་ཆེ་ཞིག་ཁོ་ཀོ་གི་གི་རྒྱུན་ཆད་མེད་པ་ཁོ། དེ་སེ་དེ་ཐིག་གོང་། དེ་དེ་འགྲོ་གི་དེ་བས་ལང་དུ་ལ་ངན་གྱི་ལོང་ན་ཐུག་དུ་ཅི་གོ་ཡ། དེ་ཁུ་རུ། ཅི་ཅི། དེ་དེ་ཁུ། དེ་གླུ་ལོང་ན་གླུ་ལ་ཁུ་ནི་གླུ། གླུ་ལྡན་ཟེར་མི་གླུ་མགོ་ཟེར་མི་གླུ་དེ་ཁ་ས་ལེན་རྒྱ་རོང་། གླུ་མགོ་གླུ་སྐེ། གླུ་མཐའ་ཟེར་མི། ཨོ་མེ་དེ་གླུ་ཅི། གླུ་རྩལ་འདྲ་རྒྱག་ན་དེ་དང་པོ་གླུ། གླུ་མགོ་ལེན། དེ་ནས་དང་པོ་གླུ་ལྡན་སྐད། དེ་ནས་གླུ་འཆད་བཟོ་དེ་གླུ་ལེན། དང་ཅིལ་འདྲ་ཀོ་མ་ར་ར་ཅི་ཡན་བཟོ་དགོས་ས་ཟེར་ནས་མགོ་གི་རོ། ཨོ། དེ་ཅི་ངས་གླུ་འཆད་བྱས་གླུ་དེ་གླུ་མགོ་གླུ་ལྡན་དེ་དེ་ཡིན་ན་དེ་དེ་ལས་ཡ་ཆུ་རུ་ཕོག་གོ་ད། བོད་ཡིག་ལེན་ཤེས་ལེ། ལ། ལ་ལ་ཤི་ས། ལ་སྨྱོན་པའི་ལེན་ཤེས་རོ། སྨྱོན་པའི་ལ་ལེན་ཤེས་རོ། དེ་ལ་རྩེ་ན་རྗེ་དེ་ཆོས་ཁེ་ས་རོ། ཁྱེད་སྨྱོན་པའི་འདྲ་ལེན་སྨྱོན་པའི་ཁ་ས་འདྲ་ཅིག་ལེན་སྲིད། ད་སུ་ལ་འགལ་ཅི་ལ། ད་ལ་ཅི། ཤེས་པ་ན་འདྲ་ན་སྐྲ་སྤྲུལ་འདི་འདྲ་ཤེས་སྲིད། སྐྲ་སྤྲུལ། མི་འདི་ཟས་སྤྲུལ་ལ་འདི་སྐྲ་སྤྲུལ། འདྲི་ར་མ་ཟས་དེ་ཤེས་དྲ་ན་མི་འདི། ཕ་རྒྱ་མི། མི་འདི་ཟས་སྤྲུལ་ལ་འདི་བུ། ཉིན་དང་ངེས་པ་ཅི་ཡ་ལ་ཟས། ཅི་བྱ་ན་འདྲི་ར་མ་ཟས་དེ་ཤེས་ར་ལ་སོགས་པ་མི་འདི། དེ་ཤེས་ར་ལོང་། དེ་གྲོང་ཤེས་དེ། ལ་ཟས། ཨོ་ལ། དེ་ནས་ད་འདྲ་ཡིན་ན་དཔེ་བཙལ་བ་ཨ་ཐོ་གྲོགས། དཔེ་བཙལ་ཨོ། ཨོ། དཔེ་བཙལ་བ་ཟེར་གང་ཡིན། དེ་པ་བཟང་ན་ཅི་བྱ་ད། ད་རིང་པོ་ཡིན། དེ་ནས་འབའ་སྒྲ་ང་གྲོང་ཤེས་ལ་རེད། ལ། འདི་ཞིག་ཐུར་ལོ་ལེ་རེད་ན་ད་འབའ་སྒྲ་གྲོགས། ལ་ལ་ཡོད། ཨོ། ལ་རྩེ་ག་ལ་རེད་ཉ། ཨ་ཧ། དྲན་ཚ་གྲོང་རྒྱལ། དེ་ཆུ། ལ་རྩེ་གོ་ནི། ངེད་གཉིས་ན་ཆེར་དགའ་མ་མྱོང་། ང་ཁོ་ལ་རྩེ་འདྲ་དེ་ཞྭ་ལོང་འདྲ་ཟླ་འདྲ་མ་མྱོང་། མ་གང་ཧ་ཤེས་ངེད་ཚོ་ས་གྲོང་ལ་བསྡད་ར། ཅི་ད་ཅི་རུ་ཤི་རེ་ནས་དུ་ཚང་མ་བརྐུས་ཚར་ནས་ཧ་ཤེས། འབུ་བརྐོ་ས་དང་དེ་ཉོ་ལ་འབུ་བརྐོ་པའི་འདྲ་དེ་དེ། དེ་ང་གི་ལ་རྩེ་རྒྱལ་ལ་མ། སྡེ་བ་གི་ལོ་ལ་ཡི་ས་ཅོང་ཅོང་སྦྱོང་གོ་དེ། ནི་ར་ལོ་50་ར་ས་ཤེས་ཡ་དང་། ཨེ། ལ་ད། དེ་ནོ་གྲོང་བ་སྦྱོང་ད་ཡི། ད་སྦྱོང་ད། ངའི་ནོ་གི་ལ་རྩེ་ད་ནི་དེ་ཤེས་ཅོང་ཅོང་ཅོང་ཤེས་སྦྱོང་གོ་དེ། རུ་པ་གྲོང་ཡ་ད་ལས་ང་ལ། འབུ་བརྐོ་འགྲོ་བའི་གྲོང་སྦྱོང་ཡ་རེད། ཨ། ཉོ་ལས་གོ་དེ་འབུ། ཁྱེད་ཀྱི་དེ་རིང་འབུ་འདྲ་གཅིག་མ་ལེན་ན་ཁྱོད་འབུ་རེ་འཕྲད་ཚར། ངས་སྟོང་བརྒྱ་སྟོང་གྲོགས་ཀྱི་ལེན་ན་དེ་དེ་ང་རིགས་ཀྱི་ལེན་ཚར་སྤྲད་ཚར་དུས་གཞུང་དག་རུ་ཁྱེར། ཁ་ཤས་རང་གོ་རྒྱ་ལ་ཅི་ཡ་མ་གོ་སྐར་མ་དེ་འདྲིས་ཅི་དག་ས་རྒྱ་རེ་ལེན། ཁྱེད་ཀྱི་འབྲི་མ་གཅིག་མ་ལེན་ན་འདི་དེ་རིང་འཕྲད་ཚར། དེ་སྔ་རུ་རེད་དེ། མི་དང་འབྲི་མ་ཅི་ཡོད་ཚར་ཞུ་ད། ཅི་ཡིན། ཕྱིར་ཅིག་འབུ་གོང་བཅད་ལ་མ་ལེན། འབུ་རྒྱ་མ་ཀོ་རེ་ཁོ་དེ་གོ་མ་ཅོ་ཅན་ག་རེ་ད་ཁུ་ལ་ར་དེ་ད་ཨ་ལ། རྒྱ་པ་ཆི། ཅི་ས་ལ་ད། ང་ཡི་འབུ་ཀོ་དུས་དེ་ལ་མ་དེ་རྒྱ་རོགས་རེ་ཚོ་ལེན་དང་། ཉི་རེ། ཨོ། དེ་འོ་བྱ་དེ་རེ་ད་ཀོ་རེ་རོགས། པ་འོ་པི་པེ་ནི་དེ། ལ་ཁ་ཡི་ལ་འདྲ་ད་དེ་རེ་ལ་འབུ་ཀོ་མི་ཅི་འོ་དེ་ལ་ཙེ་ཙེ་དེ། ཉི་མ་ཉི་གི་རྩ་རོང་རེ་ཚོ་ད་རེ་ཚོ་དེ་གི་ད་རེ། དེ་ལ་ཙེ་ཙེ། ད་ཀྲོ་ཀྲོ་དང་ཤ་ལོ་ལོ་ད། དེ་ད་ད་ད། ཤེས་ས་ཡོད་ས་ལ། ད་ཡི་ཤེས་ད། དེ་ང་ལ་ནི་ཡོང་གི་ཡོང་རྒྱག་ཅི་ཏྲ་ཟེར་ན་མེད་ལ་ཁུ་རྒྱ་རེད་ལ། དེ་རྒྱག་མི་ཤེས་ཚོང་ཟེར་ན་དེ་ཉི་སྟོང་གི་འོག་སྤྲད་ལ་མ་ད། མ་རུང་ཁ་ཁེ་ད་ཁུ་གོ་རུང་ཡོང་ཤེས་ལ་གནས་ཅི་ཡ་ལ། དེ་གེ་བ་དང་གཉིས་གོ་འགྲོ་དང་དེ། འགྲོ་དང་དེ་ཀར་ཤེལ་ཁ་གང་ས་རྒྱ་ན་ད་ཅི་ཟེར་ན་སྙིམ་པའི་དེ་རྒྱ་མ་ནོ་སྒོ་དང་། ཕི་ལོག་ལོག་ཤེས་ཚུར་སྒོ། ནན་ཨུ་སུ་ཕ་ལ་ཐོ་ར་ནོ་ལོ་ག་ལ་ཅི་བྱ་ནོ་འབི་དེ་ཕ་ལ་ཐོ་ར་ནོ་ག་ལ། དེ་དེ་ཕུ་ནི་ཉོ་དོན་ཤེས་དེ་ཅི་ཅི་ཟེར་ཐོ་ན་ཟ་སོང་སྒོ་ལ། ད་དུ་ཡོང་འདྲ་ཐོ་ད། ཡོང་འདྲ་ཅི་ཐོ་ད། ད་ཅི་ལེམ་ཡ་མི་ནོ་ཐོ་ལ་ར་ཀ་མ་ལེམ་ཡ་མི་ནོ་ངི་ཚོ་ཅི་ཀ་མ་ལེམ་ཆུ་རེ་ལ་མ་རང་ཆུ་རེ་ལེན་རྒྱ་མ་རང་། དེ་ཅི་ངི་ཚོ་ནས་ཁ་ས་ཡ་ད་ར། དོང་དུ་ལེ་ཡ། དོང་དུ་ལེ་ཡ། དེ་དེ་བདུན་ར་མ་ད་ཡིན། འདི་ཅི་ཉེ་ཅི་མི་ད་འདི་ཅི་ཀུན་ཐུ་སི་མི། གང་ཀུན་བ་སི། རི་ཧ་ཀུན་ཀུན་བ་མོ་རི་རི། ཕ་གི་བུ། ཨ་ཤི་ནས་ད་རི་ནི། རི་ཧ་ལ་བ་ལ། ཅ་ལག་དང་གྲངས་ཀུན་ཡ་སི་ངི་རི། ཅ་ལག་གྲངས་ཀུན་ངི་ཙོང་དང་གྲངས་བོ་ད་ལ་སི་ངོ་། འདི་མེད་བོ་འདྲ་ཚ་ལ་ཚ་ལ། ད་སོང་རི་ཁ་ཀུན་འདྲ་ཕྱིར་མ་ཤེས་ཟིན་འདྲ་ཀ་དག་ལུས་བསྡད་ན་ཅི་ཤེས། ཅི་ལས་ཡ་ན་ཅི་ཤེས་ས་ལོང་འདྲ་ལ་འཛོམས་གོ་དེ་ཅི་ག་ལ་ཡིན་ན་མི་ཤེས་ཤེས་བ་འདྲ་ལ་མི་འཛོམས་ལྷེ། རི་འདྲ་ཚ་ཡ་ད་ན་ཅི་ཤེས། ཡ་དེ་བཤད་ན་ནི་མ་ལ་ལོ། ཨོ། ཁ་ཤས་ཉོས་དུས་ནི་མ་ཉན་ཉན་ཡོང་། སུ་ནང་དུ་ཚོང་གི་དེ་ཁྱེར་ཡིན་ན་མ་ཁུ་བུ་གི་ཟེར་དེ། ངི་ནང་རོ་དེ་སི་ཀ་ཡ་ལ་ཐུག་གི་གྲོང་ཆེ་ཡ་ནི་གྲོང་དེ་ནང་གྲོང་ནང་ཅི་གང་ཡོད་ཟེར། ངས་ད་འགྲོ་ད་དེ་ཕོ་པེན་དུ། གི་འཇོང་བ་ལ་དེ་ནང་གི་ཉིད་ལ་ཁུ་ཁུ་བུ་ཟེར། ནས་འདི་ངི་ནང་གྲི་གི་གོང་ཁ་རོག་བུ་གི་ནང་ཐོག་དེ་ད། འགྲོ་གྲོང་ཀུན་ཡོད་ཟེར། གྲོང་ཆེ་ཡ་ད། ཚེ་ནོ་ཤེས་འོ་བ་ཡོད། ནོ་ཤེས་ཅོ་ཅོ་འོ་བ། ཁྱེད་རང་ཤེས་ས་དུ་གཅིག་པུ་མ་ད་ཡིན། ང་དེ་དུ་ཆུ་ལྕགས་པ་ཅི་ཤེས་རེད། འདྲ་ཐུག་དེ་གོ་ཅོ་ཧུ་ནོ་ཡ་འོ་ལ། ནོ་ཤེས་ཚེ་གོ་འོ་བ་ཡོད་ལ། ཡ་ལ་ད་ར་ནི། ཨ་བོ་ཤ་གི་དོ་ཤེས་བུ་ཤ་ལ་ཀུན་ལ་འོ་ཅི་བུ་ཤེས་སི་རི་སི་དེ་ག་སེ། སེ་ཨ་དོ། ཨ་གོང་ཤ་གི་ན་ཤེས་དེ་ཆུང་ད་ང་རང་དྲན་རྒྱ་ད་ཚད་ཅི་ཅི་ད་ཕོ་དང་། རེ་པེ་པོ་བ་སེ། ཧོན་ད་མ་ན་པེ་པོ་བ་སེ་ཅི་ར། དེ་ཤ་གི་ཤི་ཅི་པེ་མ་ཤི་པེ་ཤི་འདྲ་མོ་འདྲ་ཅན་གི་ཤི་ཡ་ཟེར་ཟེར། ཡ་ཚེ་ཤོ། ཤི་འདྲ། ཤི་ཤི། གྲི་པུ་ནང་ཤི་འདྲ་མོ་འདྲ་ཅན་པེ་སེ་གི་ཤི་ཡ་ཟེར་ཟེར་ད་ཤ་གི། དེ་ཕི་རྒྱ་སང་གོ་འགྲོ་རུ་ལ། ཡ་དེ་ད་ཚད་དེ་པ་མ་ཚུད་ཅི། ཅི་ཟེར་ནས། ཨ་དེ་ཅི་དེ་ཟེར་ནས་ཅི་ལ། ཤི་འདྲ་མོ་འདྲ་ཅན། ཨོ། ཡ། ཚེ་ཤོང་ལ་ཨ་སི་མི་འདི་པ་ཤ་པ་སེ་པ་ཤ། འདྲེ་རིགས་ན་ཅི་ཤ་འདྲེ་རིགས། དེ་ཉིད་དུ་མཐའ་ཚད་དུ་ཧོན་དམ། པེ་པོ་བ་སེ་ཨ་པོ་ཨ་པེ་པོ་བ་པེ་པོ་བ་སེ་ད་ར་དེ་དེ་པེ་མ་ཚང་ཉི་ནང་བ་ཅི་ཡིན་ལ་ཡི་ས་ག་ཤ་གི་འདི་པ་ད་རུང་འདྲེ་ཤི་ཁ་རི་ཤ་མེད་ས་ཤ་ཀ་རང་གི་སེ་འདྲོག་དེ་ན་ཐེ་ཅོག་རི་ཤ་རུང་འདི་ཕ་ལང་ཕིག་འདི་ཤི་མེད་ས་ཤི་ཀ་རང་གི་སེ་འདྲེ་ཤ་ཐེ་ཅོག་རི་ཤ་ཚིག་འདྲི་ཕོ་དང་ད་ཚད་ང་པེ་པོ་བ་དེ་རྒྱ་ཁ་རི་ཤི་ཚ་ལར་སེ་དེ་ཡི་རེ་མེད་ས་ས་དེ། ཤ་གི་དེ་དང་ཆི་ཤི་ནི་ཕོ་དང་དེ་ཨི་སི་ཉ་སེ་ཡོང་ཚོ་དང་ལོག་དེ་གྲུབ་ཀ་མ་གི་རེ་ལ་གང་ཤི་ཕིག་ཆེ་ཚིག་ཆེ། དེ་དང་པོ་ཅི་འདྲ་ཅི་བདུན་དེ་ན་ཅི་ཏྲི་རི་ཅི་མ་གི་ཟེར་རོ། ཕ་ཅི་མགོ་ལོ་ཡུལ་དུ་ཅི་ཤ་ར་འདི། ཉ་སེ་ཡང་ཚེ་སོ་ཅི་དུ་ལོང་ཕེབས་ཟེར། གྲུ་ཀ་ན། དེ་དེ་ད་དེ་ངས་ཆེ་གང་ཅིར་ཅི་བྱ་ཅིར་མི་ཤེས། ཁུ་རེ་མི་ཧོ་པ་འདྲ་ཅིག་ད་ཟིན་ང་འདྲ་རབ་དེ་ཟེར། དེ་ཅི་ཏྲི་མི་ཤེས་རབ་དེ་ཟེར། དེ་སྔ་ནས་ངས་ཆེ་ཐོག་དུས་ཅི་རེ་ཡ་ལ་མ་རུང་། གང་མི་ཤེས་འགྲོ་རུང་མི་ཤེས། འགྲོ་ཤེས་མ་འགྲོ། སོ་ཀ་མ་དང་དང་འདི་ནང་གི་གྲུ་གུ་ཀ་མ་དང་གྲོག་གྲུ་གུ་ནང་ཅིག་དང་ཡང་ཕོ་དང་། ཀུ་ཅི་ཨ་གོང་ཀ་མ་དང་ཉ་ས་ཡང་ཚ་ཉི་དེ་ཆེ་དེ་ཟིག་ང་འདྲ་ཤ་ཕ་ཚ་གོ་ཆ་གྲོང་ཤ་ལྟ་དང་གི་གེ་ནང་ནང་རེད། ང་ཅི་བེ་སི་སི། ད་ང་ཚོ་ཚོ་དེ་མོ་བྲིས་སི་ལ་བེ་དེ། ཉ་སེ་ཚོ། ད་ནི་ཨ་གོང་ཤ་སི་ད་ནི་སི། ཉ་སེ་ཡོང་ཚེ་ངས་ཁྱོད་ལྟ་འདྲ་ཤ་འོང་གྲོང་འོང་ཅི་ནོ་ཟི་སི་ལ་ཚེ་ཁྱོད་ག་དེ་ལ་ལེ་རེ་བཤད་ཚེ། ཁྱོད་ཐག་ཡོད་མ་འགྲོ། དྲིན་ཉིད་ལ་མ་རོགས་བུ་མོ། ངས་རྐང་དྲིན་ལ་མེད་འོང་། དེ་འདྲ་རྐང་དྲིན་ཉིད་ལ་མ་རོགས། རྐང་སེམས་ཀྱི་སུ་ལ་དྲིན་ཉིད་མ་ཟེར་ལྷ་ཅི་ཁོ། སུ་ཤེས། ཨ་ཁུ་ཀརྨ་ཤེས་ཁོ་གི་རྐང་དྲིན་ཉིད་ལ་མ་རོགས་བུ་མོ། ངས་རྐང་དྲིན་ལ་མེད་འོང་ཟེར། ད་ཁྱེད་རྐང་ནང་ཕ་ལ་ཕི་བྱས་པ་དེ། ཧོ་བུ་མོ་ད་ཁྱེད་ངའི་སྟེང་ཁྱེད་ཉ་ཡིན་རྒྱག་ས་གི་ཟེར། རྐང་མ་ཚད་དྲིན་ཉིད་ལ་མ་རོགས་ཟེར། དྲིན་མ་ཤོག་ནའང་དྲིན་ཡིན། དྲིན་མ་ཉན་ནའང་དྲིན་ཡིན། རིགས་འདི་དྲིན་ངོ་དེ་ར་ན་ཤེས་རྒྱག་ཟེར། ཧ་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 ཧ། བུ་ངས་རྐང་དྲིན་ལ་མེད་འོང་ཟེར། དེ་འདྲ་རྐང་དྲིན་ཉིད་མ་རོགས། དེ་ནང་ན་སྔ་ཕྱི་རུ་མི་རེ་ལ་ཁྱི་ར་མ། ཁོ་རུ་ཉིན་རེ་འགྱོ་ཚར་མི་རེ་ལ་ཁྱི་ར་མ་རྐང་དྲིན་ཉིད་མ་རོགས་ཟེར། དེ་རིང་ཨ་ཁུ་སྟོང་ཁའི་གྲོང་མི་ཤི་གོ་སིང་གི་ལ་ཤི་ཟེར། ང་ནང་མ་ཁ་ལག་རེ་དགའ་ལོང་མིན་པོ་རེད་དེ་དྲན་ཟེར། ད་ཡི་ཤེས་གོ་སིང་གི་སེམས་བོང་ར་མི་འདུག་ད་དེ་འདྲ་བཤད་དགོས་སེ་མི་ཁོ་བཤད་ལ་དེ་རེད། ཨོ་དེ་ཡང་། ཨོ། བོང་རེད། ཅི་ཟེར་ལེ་དེ་བར། ཡིན་ས་བ་མི་འདུག་ད་དེ་རིང་ཨ་ཁུ་ད་རེ་སྤོ་ལ་ཚེ་དེ་མི་ལོང་ད་དེ་འགི་ཡོད་མི་ཤེས་ལས་ཀ་མ་རེད། ད་དེ་ཅི་ཞིག་ཟེར་གི་རེད། ཉིན་ཉིན་ཤེས་གི་རེད་ཟེར་ལ་བཤད་དེ་ལ་ས་ཨ་ཁུ་མི་འདུག་མགོ་པ་མི་འདུག་རེད། ཡོད་ཅི་ཤེས། ད་ང་དགའ་ཤེས་ལེ། བོ་ང་དགའ་ཤེས་ལེ་འགྲོ་སྲིད་མེད། དགའ་ཕ་ཕ་ཉན་ཤེས་ཏེ། ང་དགའ་ཤེས་ལེ་འཛིན་སྲིད་ཚེ། ནང་ཚ་ཚ་དེ་དེ་རིང་དེ་རིང་ཚ་མོ་བྲིས་ཟེར་བས་དེ། ཨེ་དེ་འདྲ་ཚ་ཅི་ལ་དགའ་རྒྱ་ཤེས་ཚ་ཚ་ས་ལ་ཡ། དེ་རིང་ཨ་ཁུ་ལ་ཏག་ཤེས་ཤེས་ལེ་ར་ཤེས་ཟིན་ངས་དུད་འགྲོ་གི་ཤང་གྲོག་མ་ཅི་ནང་ཨ་ཁུ་ལ་རོགས་གྲོག་མ་ཅི་ངས་ཤེས་དགོས་ཟེར་ལ་ཤེས་ལེ་ར་ཤེས་ཟིན། རྐང་དྲིན་ཉིད་མ་རོགས་གསུངས་བསྡད་དང་། རྐང་དྲིན་ད་ལ་མེད་སོང་། སེམས་དྲང་བ་ཤེས་དང་། དོ་ས་མིན་གི་མིན་གི་ནི་ཁོ་ཁོ། དེ་ང་ཁ་རེ། འདི་ཟ་ས་དེ་ཨུ་སུ་ཨ་པོ་བ་དྲིན་ཡིན་དེ་ཁ་རུ་ཚུད་པ་ས་ད་རོ་ཨ་པོ་བ་ཤི་ཚར་རོ་ན་ཧ། ཤི་ཡི་ལོ་བཞི་ལྔ་ཅིག་རུ་ཚ་དེ། ཨ་དགོང་མ་འདས་གོང་ཤི་ཚར་རོ་རེད། ད་མོ་མྱོང་སི་ཡ་རུ་ལ་ཟེར་ནས་ངས་ཤ་པེ་ཤི་སྦྲུལ་ནོ་དང་ཡི་ས་བ་མོ། འཇམ་པོ་ཤེད་དུ་འདྲ་ཞི་ཅིན་ཕིང་ཆོ་ཟེར་མི་ཤོག་འདྲེ་རིགས་ཟེར་མི་ཤོག་ཟེར། ཅི་ད་རྒྱ་གར་ཟེར་གྱི་ཟེར་གྱི་ཀྲོང་རུ་ལ་ཅི་ཧོ་ཙན་ཟེར་གྱི་ཧོ་ཙན་གྱི་ད། ནས་མོ་ཚེ་འདི་ཤི་ཐེ་ཟེར་ད་དེ་ཉི་མ་ཅི་དེ་ངེད་རང་ད་ཙན་དགོས་མི་རེད། ཁེ་ཁུ་འགྲོ་གི་རེད་མི་འགྲོ་ནི་ཁ་མེད། པེ་པེ་པོ་མི་གི་སོ་འདྲ་དེ་ག་ན་ཡོད་རུང་མི་དང་སོ་ཁེ་འདྲ་ཤི་མེད་འདྲ་དང་སྤྲོ་ལ་ཅི། ཚེ་ཤང་མ་ཅི་ཁོ་ཅི་བདུན་ན་ཉི་ཤ་ཅི་རེད་ཅི་རོ་ཁོ་བདུན་ན་ཅི་ཁོ་བདུན་ན་ལེན་ངེས་ན་མ་རྩ་ན་རེད། བདུན་རུ་ན་ཁོ་རུ་རི་རི་ར་བྲིས་ཡ་དང་། དེ་ལས་ཐང་ཁ་ད་གྲོང་གསར་བ་ཞིག་ལ་ནང་ཆེ། ཅི་འདི་ཅི་རོ། ཐེན་ཁྲོ་ལོ་གྲོང་ཞེས་གསར་བ། ནས་ཞེས་གྲོང་། ནི་བདུན་བ་ན་ཅི་ཞིག་ཅ་ལག་དེ་ནང་དུ་ནི་ཤེས་ཡོད་ཉ་དེ་ནང་ཆེ་རེད་ལེ། རུང་། ད་ནི་བདུན་བ་ན་ཅི་ཞིག་རྒྱལ་ན་དེ་བདུན་ནི་རེད། ལ་ད་ཤག་སེ་ཕི་རེ་རེ་དེ་ཐི་ལེ་གེ་ཕི་རང་ཕི་རེ་རེ་དེ་ཤག་སེ་ཚུགས་རྒྱ་ཐི་ལེ་གེ་ཚུགས་རེ་རེ་བྲིས་ཡ་དར། ནས་ཉིན་ཟླ་དེ་དང་གྲོགས་ལོང་ཅི་ཞིག་དེ་ཅི་ཕན་ཕེར་མ་ཅི་ཞིག་ཁ་རོག་ཅིག་བཏང་ལ་ཡིན་ན་ཅིག་ག་ཅིག་ཐེ་པོ་ཅིག་དེ་མ་ ད་དེ་ཆོ་ད་ཡིན། ད་ད་ཆོ་ཁེ་ཁུ་ཚོ་ལ་ཚ་སྨན་པས་ཤེས་གི་ལ་རེད་ང་རང་ཁོ། ཤེས་གི་ལ་རེད་སྨན་པས་ཤེས་གི་ལ་རེད་ཁུ་ཁུ་ཟ་ཟ་ཟེར་གི་ལ་རེད་དེ་ཉི་མ། ཁུ་ཁུ་ཟ་ཟ་ཟེར་དང་ཕི་ལ་ཁོ་ཉི་དོ་ནང་ཅི་བ་འགྲིག་ཅི་ཤེས། དེ་དེ་གི་རིགས་ཁོ་ཅི་ཤེས་འོང་། ང་ཆོ་མ་རེད། ཀོ་ཅག་དེ་ནང་ཉོན་པའི་པད་མ་ཚུལ་གྱི་ཡོང་ལ་རོགས་ལྷོང་ལ་རོགས། དེ་འདྲ་བདུན་འགྲོ་མ་ཉུ་ཟེར་ནས་ངས་ཀོ་ཀོ་ཅིག་ལ། ཁྱེད་ཚོ་འདི་དེ་མཉམ་པོ་ལྟ་ཡིན་འགྲོ་ཅིག་ཨོ་དེ་ན་ཚང་མ་ལ་དེ་ཀོ་པ་རྒྱལ་གྱི་དེ་ལས་ཡག་ལ་རོགས་མི་ཤེས་ཆེ་ཅིག་ལ། ཧོང་ད་མི་རང་ཚོགས་ད། ཚང་མ་མི་རང་བཙལ་གི་ལ་རེད། ཚང་མ་བཙལ་གི་ལ་རེད། དེ་ཉིན་ཚེ་བཙལ་གི་ལ་རེད། མི་རང་དེ་ཉི་མ་ད་བཙལ་རྒྱུ་ཉི་མ། དེ་དེ་ད་ཨ་དགོང་འདས་པོ་དེ་དེ་ཟི་མ་རེད་མི་ཚེ་ཤང་བ་དེ་ད་ལུང་ཁྲོ་ནང་དེ་བཟོ་ཟེར། ལ་རེད། ལོ་གསུམ་བཙན་ཁང་ནང་བཙལ་ཟེར་ར། ལུང་ཁྲོ་ནང་། ལུང་ཁྲོ་ཟེར་ག་ཨ་དེ་མི་རྒྱ་ཡུལ་མི་ག་ལ་ལུང་ཁྲོ་བཙན་ཁང་ག་ལ་ཡ་ད་ཟེར། རྟའུ་ནང་ལ་ཡིན་ལ་ཡིན་ས་འགའ་རེ་རྟའུ་ནང་རྟའུ་ནང་སྐད་འདྲ་རྒྱ་དེ་ལྟར། ས་ངེ། ཤི་དུ་ས་ཡ་ཚ་ཐ་ཆེ།